ལྟ་ཡུལ་སྐོར་སྤྲོ་འཆམ་པའི་གད་སྙིགས་དང་འགྱིག་ཤོག་སོགས་ཀྱིས་བོད་མཐོ་སྒང་གི་རང་བྱུང་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེན་གཏོང་གི་ཡོད་པ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་བྱ་གཉིས་པ་འདི་བཀའ་མོལ་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཕེབས་ཡོད། བསྟན་པ་རྒྱལ་མཚན་ལགས། ད་ཉེ་ཆར་ཁྱེད་རང་གིས་ཅིག་བོད་ཀྱི་རང་བྱུང་ཁོར་ཡུག་འདི་ད་ཕྱོགས་མང་པོ་ཅིག་ནས་གཏོར་བཤིག་ར་དེ་འགྲོ་གི་ཡོད་པའི་ནང་གི་ཅིག་ཉེན་ཁ་འབྱུང་ས། གཏོར་བཤིག་འབྱུང་ས་གཙོ་བོ་ཅིག་ཡུལ་སྐོར་སྤྲོ་འཆམ་པ་དང་ཡུལ་སྐོར་སྤྲོ་འཆམ་པའི་གད་སྙིགས། ལྷག་པར་དུ་འགྱིག་ཤོག་ར་དེ་འདྲ་གི་རྦད་དེ་རང་བྱུང་ཁོར་ཡུག་ག་གཏོར་བཤིག་བཏང་གི་འདུག་ཟེར། དེ་འདྲ་རྩོམ་ཡིག་རྦད་དེ་གནད་འགག་ཆེན་པོ་ཅིག་བྲིས་སོང་། རང་བྱུང་ཁོར་ཡུག་འདི། བོད་ཀྱི་རང་བྱུང་ཁོར་ཡུག་འདི་ཡུལ་སྐོར་སྤྲོ་འཆམ་པས་ཅིག་ད་གཏོར་བཤིག་བཏང་ཡ་དེ་འདྲ་ཚབས་ཆེ་ཆུང་དེ་འདྲ་ཅིག་གི་ཚད་ག་ཚོད་ས་ཅིག་སླེབས་ཀྱི་འདུག་བོད་ལ་ལོ་རེ་རེ་ཆ་བཞག་པ་ཡིན་ན་ཅིག་ཡུལ་སྐོར་སྤྲོ་འཆམ་པ་ག་ཚོད་ཙམ་ཡོང་གི་འདུག་ཐོག་མ་དེ་རྡོ་རྗེ་ཚེ་བརྟན་ལགས་བཀྲ་ཤིས་བདེ་ལེགས། ད་དེ་རེད། ད་ལྟ་ངའི་རྩོམ་ཡིག་སྤེལ་བཞག་པ་དེ་སྤྱིར་བཏང་རྩོམ་ཡིག་བོད་ནང་གི་གད་སྙིགས་ཀྱི་གནས་སྟངས་ཀྱི་དཀའ་ངལ་ཡོད་པའི་ཞིག་རྩོམ་ཡིག་ཅིག་ན་ནིང་ལོ་2017ལོར་ཅིག་བཏོན་བཞག་ཡོད་པ་རེད། ཨ་ནི་ད་ལོའི་ལོར་ཡང་ཡང་བསྐྱར་ཨ་ནི་བོད་ནང་གི་གད་སྙིགས་ཀྱི་སྐོར་ལ་ཡང་བསྐྱར་རྩོམ་ཡིག་ཅིག་བཏོན་བཞག་ཡོད་རེད། ད་ཡུལ་སྐོར་སྤྲོ་འཆམ་པ་བོད་ནང་ལོགས་ལ་ད་བོད་རང་སྐྱོང་ལྗོངས་ཁོ་རང་རང་གི་གནས་ཚུལ་བསྟན་པ་ལ་བལྟས་པ་ཡིན་ན། ཨ་ནི་ལོ་རེ་ལ་ས་ཡ་གཅིག་དང་ཕྱེད་ལྷག་ཟེར། དཔེར་ན་2017ལོ་ལ་ས་ཡ་25ཡོང་བསྡད་ཡོད་ཟེར། དེ་དུས་ལོ་རེ་རེ་ལ་འབུམ་ས་ཡ་གཅིག་དང་ལྷག་འཕར་བསྡད་ཀྱི་ཡོད་པ། དེ་ཅི་སྟེ། ཐོག་མར་2016ལ་འབུམ་ས་ཡ་23དང་ཕྱེད་ཀ། ཨ་ནི་2018ལ་ས་ཡ་25། ཨ་ནི་2020དེ་འདྲའི་བར་ལ་ཨ་ནི་ས་ཡ་30ཙམ་སླེབས་པ་བྱེད་ཀྱི་ཡིན་ཟེར་ཡ་དེ་འདྲའི་ཞིག་དེ་བྱས། དེ་དུས་ཧ་ལས་ཡ་གི་ཕན་ཆེན་པོ་ཡིན་པ་ན་ཆགས་བསྡད་ཡོད་ལ། ཕན་ཆེན་པོ་ཞིག་ཡིན་པ་ནང་བཞིན་གྱི་ཨ་ནི་ས་ཡ་25དུས་གཅིག་ལ་སླེབས་པ་ཡིན་ན་ས་ཆ་གཅིག་ལ། དེ་ཕར་ཐོན་འགྲོ་བའི་སྐབས་སུ་ལ་མི་ས་ཡ་25གི་ཟ་འཐུང་ག་རེ་བྱས་ཡོད་པ་ཡིན་ན་ཡང་རེད། ད་ག་ནང་བཞིན་ཅ་ལག་ག་རེ་ཉོས་ཡོད་པ་ཡིན་ན་དེ་གི་སྐྲ་ཤོག་དང་འགྱིག་ཤོག་མང་པོ་ཞིག་བོད་ལ་བཞག་ནས་འགྲོ་གི་ཡོད། དེ་གད་སྙིགས་རང་བཞིན་གད་སྙིགས་ཆགས་འགྲོ་གི་ཡོད་རེད། ད་དེ་ནས་ཅིག་མི་ས་ཡ་20། མི་ས་ཡ་30དེ་འདྲ་རང་ཅིག་ཡུལ་སྐོར་སྤྲོ་འཆམ་པ་ཡོང་གི་ཡོད་པ་ཡིན་ན། ཅིག་ཡུལ་སྐོར་སྤྲོ་འཆམ་པ་འདི་འདྲ་ཡོང་ས་མང་པོ་ཡོད་རེད། འཛམ་གླིང་གི་ས་ཆ་མི་ས་ཡ་60 70 ས་ཡ་100དེ་འདྲ་ཡོང་ས་གི་ས་ཆ་དེ་འདྲ་ཡོད་རེད། ད་ཁྱེད་རང་ཧ་གོ་གི་རེད། ཡིན་ན་ཅིག་བོད་ལ་ཅིག་ཡུལ་སྐོར་སྤྲོ་འཆམ་པའི་ཅིག་གད་སྙིགས་དེ་ཚོ་ཅིག་འཐུ་ཡ་དང་སྒྲུག་ཡ་གི་དེ་འདྲ་མཐུན་རྐྱེན་ཅིག་རྒྱ་ནག་གཞུང་གི་ག་གེ་རྒྱ་ནག་གཞུང་ཡིན་ན་རེད། བོད་རང་སྐྱོང་ལྗོངས་ཀྱི་གཞུང་ཡིན་ན་རེད། ས་གནས་སོ་སོ་ཡིན་ན་ཅིག་མེད་པ་ཡིན་ན། དེ་སྐོར་དེ་ཅིག་ཁོ་རང་ཚོ་དོ་སྣང་ཅིག་ག་ཚོད་ཙམ་བྱེད་ཀྱི་འདུག་ལགས་རེད། རྡོ་རྗེ་ཚེ་བརྟན་ལགས། ད་གནད་འགག་དེ་ལ་ཆགས་བསྡད་ཀྱི་རེད། སྤྱིར་བཏང་གནད་འགག་དེ་ཡུལ་སྐོར་སྤྲོ་འཆམ་པ་ཡིན་པ་དེ་གནད་འགག་ཆགས་བསྡད་ཡོད། བོད་ནང་ལ་གད་སྙིགས་ཀྱི་དཀའ་ངལ་ཡོད་བསྡད་པ་ཞིག་ཐོག་མར་2016ནས་འགོ་བཙུགས་བསྡད་པ་བྱས། ཨ་ནི་17ནང་ལོགས་ལ་ཧ་ལས་ཀྱི་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་པ་གི་གནས་སྟངས་ཤིག་གསལ་བོ་ཞིག་ད་རྩོམ་ཡིག་མང་པོ་ཞིག་སྤེལ་ཡོང་གི་འདུག་ལ། ད་ག་ནང་བཞིན་གྱི་ངོ་དེབ་ཐོག་ལ་མང་པོ་ཞིག་བཞག་ཡོང་གི་འདུག་ད་ག་ནང་བཞིན་གྱི་ད་ང་ཚོའི་ངོ་ཤེས་པ་དེ་འདྲ་བོད་ལ་མང་པོ་འགྲོ་བྱས་ཚུར་ཡོང་བའི་སྐབས་སུ་ཁོང་ཚོའི་གནས་སྟངས་བལྟས་པ་ཡིན་ན། བོད་ནང་ལ་སྔར་ལྟ་བུ་མ་ཡིན་པ། ཆུ་ནང་ལ་གད་སྙིགས་ཡོད་པ་དང་། རི་སྒང་ལ་གད་སྙིགས་ཡོད་པ་དང་། ཨ་ནི་གྲོང་པ་དང་གྲོང་པའི་མཐའ་ལ་གད་སྙིགས་ཡོད་པ། ག་ས་གང་ཡིན་འགྱིག་ཤོག་དང་སྐྲ་ཤོག་དང་དེ་འདྲས་ཀྱི་གད་སྙིགས་ཁྱབ་བསྡད་ཡོད་པའི་གནས་སྟངས་ཤིག་ཅིག་གསལ་བོ་ཆགས་བསྡད་ཡོད། ད་ང་ཚོ་ཉམས་ཞིབ་པ་ཡིན་པའི་སྐབས་སུ་ད་གད་སྙིགས་ཀྱི་ཡོང་སའི་ཁུངས་ག་བ་རེད། གཞི་ག་བ་རེད། དེ་འདྲས་ཀྱི་གད་སྙིགས་མང་པོ་ཞིག་ཆགས་དགོས་ཡ་རྒྱུ་རྐྱེན་ག་བ་ཐུག་འདུག་བལྟས་ཡོང་པའི་སྐབས་སུ་ལ། རྒྱ་ནག་གཞུང་གི་ཡིན་ན་ཡང་རེད། ས་གནས་གཞུང་ཡིན་ན་ཡང་རེད། སུ་དང་སུ་ཡིན་ན་གཞུང་དེ་ཡིས་ས་གནས་མི་མང་ལ་གད་སྙིགས་བསྡུ་རུབ་བྱེད་ས་དང་། གད་སྙིགས་ཉར་ཚགས་བྱེད་ས་དང་། ད་ག་ནང་བཞིན་གད་སྙིགས་གཙང་སེལ་བཟོ་ཡག་གི་མཐུན་རྐྱེན་བསྐྲུན་གྱི་མེད་པའི་དབང་གིས་བྱུང་བསྡད་པ་ཅིག་ཆགས་བསྡད་ཀྱི་རེད། སྤྱིར་བཏང་བོད་ནང་ལོགས་ད་དཔལ་འབྱོར་ཡར་རྒྱས་དང་འཛུགས་སྐྲུན་མང་པོ་ཞིག་ཆགས་ཡོང་པའི་སྐབས་སུ་ལ་གད་སྙིགས་རང་བཞིན་ཞིག་ཡོང་གི་རེད། དེ་ག་ནང་བཞིན་ཡུལ་སྐོར་སྤྲོ་འཆམ་པ་ཕོན་ཆེན་པོ་ཞིག་བྱུང་བའི་སྐབས་སུ་གད་སྙིགས་རང་བཞིན་ཞིག་བྱུང་གི་རེད། ཡིན་ན་ཡང་རྒྱལ་ཁབ་དེའི་གཞུང་དེའི་འགན་དེ་གད་སྙིགས་བསྡུ་རུབ་བྱེད་ཡ་དང་། གད་སྙིགས་ཉར་ཚགས་བྱེད་ཡ་དང་། གད་སྙིགས་གཙང་སེལ་བྱེད་ཡ་དེ་གཞུང་དེའི་འགན་ཆགས་དེ་རེད། གཞུང་དེ་གི་འགྲོ་སོང་ཅིག་བཏང་ནས་མཐུན་རྐྱེན་དེ་བསྐྲུན་དགོས་ཀྱི་ཡོད་རེད། དེ་བསྐྲུན་གྱི་མེད་ཡིན་ཙང་གནད་དོན་གཞན་ཚང་མ་ཡོང་ས་གཞི་འདྲ་བོ་དེ་དེ་ཆགས་བསྡད་ཀྱི་འདུག་ད་ཁྱེད་རང་ད་ལྟ་གོང་དུ་གསུངས་པ་ནང་བཞིན་བོད་ལ་འགྲོ་མཁན་ཡིན་ན་རེད། བོད་པ་ཡིན་ན་རེད། ཅིག་ཕྱི་རྒྱལ་གྱི་རྦད་དེ་ཡུལ་སྐོར་སྤྲོ་འཆམ་པ་ཡིན་ན་སུ་ཡིན་ན་བོད་ལ་རྦད་དེ་སྔོན་ཆད་མེད་པའི་ཅིག་འགྱིག་ཤོག་གི་རྦད་དེ་ད་གད་སྙིགས་དེ་ཤུགས་ཆེན་པོ་ཚབས་ཆེན་པོ་ཞེ་པོ་ཅིག་འདུག་ཟེར། ད་དེ་འདྲ་ག་ས་ག་ནས་མཐོང་ཡ་ར་ཐོས་རྒྱུ་དེ་འདྲ་འདུག་དེ་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་འགྱིག་ཤོག་གི་དཀའ་ངལ་དེ་ལོ་30 40སྔོན་ན་མེད་པའི་ཅིག་རེད། བོད་པ་ཚོ་ངོས་ནས་ཅིག་འགྱིག་ཤོག་ཟེར་ཡག་གི་འདི་རྦད་དེ་ཉེན་ཚབས་ཅིག་གད་སྙིགས་གཞན་པ་དང་མ་འདྲ་བའི་ཅིག་ཉེན་ཚབས་ཆེན་པོ་ཅིག་ཡིན་པ་དེ་ཅིག་ཁྱེད་རང་དེ་དང་ངོས་ཟིན་གི་འདུག་ཟིན་གི་མི་འདུག་གང་ཡིན་ད་བོད་པ་ཚོ་འགྱིག་ཤོག་ཟེར་ཡ་དེ་ཧ་ལམ་དེ་ཉེན་ཁ་དེ་ངོས་ཟིན་གི་ཡོད་ས་མ་རེད། དཔེར་ན་འདི་ང་ཚོ་ཆུ་འཐུང་ཡ་འདི་འདྲ་འདྲ་ཅིག་ཚན་རིག་པ་ཚོས་ཟེར་ན་འདི་རུལ་དགོས་ན། ལོ་1000འགོར་གི་རེད་ཟེར་དེ་འདྲ་ཟེར་གི་འདུག་ད་ཁྱེད་རང་ཚོ་ཞིབ་འཇུག་ཅིག་བྱེད་ཡོང་དུས་བོད་པ་ཚོ་གི་འགྱིག་ཤོག་གི་ཉེན་ཚབས་དེ་ཅིག་གོ་རྟོགས་ཐུབ་ཀྱི་འདུག་གས། ལགས་རེད། ད་དེ་གནད་འགག་དེ་ཆགས་བསྡད་ཡོད། ད་ལྟ་ངའི་རྩོམ་ཡིག་དེ་ནང་ཅིག་བལྟས་པ་ཡིན་ན། ཨ་ནི་ན་ནིང་ལོ་གི་རྩོམ་ཡིག་དེ་གི་མིང་དེ། ཨ་ནི་བོད་ནང་ལ་གད་སྙིགས་ཀྱིས་ཁྱབ་བཞིན་པའི་བོད་ཟེར་ཡ་དེ་རེད། ཨ་ནི་ད་ལོའི་ལོ་གི་རྩོམ་ཡིག་དེ་གི་མིང་ལ་བོད་ནང་དུ་གད་སྙིགས་ཡོང་བའི་རྒྱུ་རྐྱེན་ངོ་མ་ཟེར་ཡ་དེ་རེད། ད་རྒྱུ་རྐྱེན་ངོ་མ་དེ། ད་ལྟ་ངས་གོང་དུ་ཞུ་བ་དེ་གཅིག་རེད། ཨ་ནི་གཞན་པ་གཉིས་དེ་མཆན་བཏབ་པའི་རྒྱུ་རྐྱེན་གཙོ་བོ་གསུམ་འདུག་དང་པོ་དེ་རྒྱ་ནག་གཞུང་གིས་མཐུན་རྐྱེན་མ་བསྐྲུན་པ་དེ་གཙོ་བོ་བྱས། གཉིས་པ་དེ་རྒྱ་ནག་གཞུང་གིས་ཨ་ནི་རྒྱལ་ཁབ་དེ་གི་དབང་སྒྱུར་འོག་ལ་ཡོད་པའི་མི་མང་ལ་ཨ་ནི་གད་སྙིགས་ཀྱི་ཉེན་ཁ་དང་དེ་གོ་རྟོགས་སྤེལ་མེད་པའི་རྒྱུ་རྐྱེན་གཙོ་བོ་ཞིག་ཆགས་བསྡད་ཀྱི་འདུག་རྒྱལ་ཁབ་དེ་གི་འགན་ཆགས་བསྡད་ཀྱི་རེད། རྒྱལ་ཁབ་དེ་ཡི་ཁོར་ཡུག་ལྷན་ཁང་གི་འགན་ཆགས་བསྡད་ཀྱི་རེད། ས་གནས་ས་ཐོག་ལ་ཕྱིན་ནས་གད་སྙིགས་དེ་ཉེན་ཁ་ཡིན་པ་དང་། གད་སྙིགས་དེ་གཙང་མ་ག་འདྲ་ཉར་དགོས་ཀྱི་ཡོད་མེད། གད་སྙིགས་དེ་ཉུང་རུ་ག་འདྲ་གཏང་གི་ཡོད་མེད་གོ་རྟོགས་སྤེལ་དགོས་དེ་རྒྱལ་ཁབ་འགན་རེད་དེ། དེ་འདྲ་ཞིག་བྱེད་ཀྱི་མེད་ཡིན་ཙང་། ས་གནས་བོད་མི་ཚོ་ལ་གད་སྙིགས་ཀྱི་གནད་འགག་དང་ཉེན་ཁ་དེ་གོ་རྟོགས་གསལ་བོ་ཞིག་མེད་པ་གསལ་བོ་ཆགས་ཏེ། དམིགས་བསལ་འགྱིག་ཤོག་གི་ཉེན་ཁ་དེ་གོ་རྟོགས་མེད་པ་གསལ་བོ་ཆགས་ཏེ། ད་གསུམ་པ་དང་མཐའ་མ་དེ་ནི་དེ་ནང་ལོགས་ལ་ད་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་ཟེར་ཡ་དེ་རྒྱུ་རྐྱེན་གསུམ་ཆགས་ཏེ། དེ་ཡིན་དུས་ད་ལྟའི་ཆ་ལ་ཨ་ནི་བོད་མི་ཚོ་ལ་གད་སྙིགས་དེ་གི་གོ་རྟོགས་མེད་པ་གསལ་བོ་ཆགས། དཔེར་ན་ད་བོད་ནང་ལ་གད་སྙིགས་མང་པོ་ཆགས་ཡོང་པའི་སྐབས་སུ་ལ་ཨ་ནི་མི་མང་ཚོ་གི་དང་བླངས་རུ་ཁག་མང་པོ་ཞིག་བཟོས་ནས། ཨ་ནི་རི་སྒང་ལ་གད་སྙིགས་དང་ཆུ་འགྲམ་ལ་གད་སྙིགས་ཚང་མ་གཙང་སེལ་བྱས་ཚར་བའི་རྗེས་ལ། གད་སྙིགས་ཚང་མ་མཉམ་དུ་བསྡུ་རུབ་བྱས་རྗེས་ཨ་ནི་མེ་སྲེག་བཏང་ཡོང་གི་ཡོད། ད་དེ་དཀའ་ངལ་ཆེན་པོ་ཞིག་ཆགས་བསྡད་ཤག་གཅིག་ནས་ཁོར་ཡུག་གཙང་མ་བཟོ་གི་ཡོད་དེ། ཕྱོགས་གཞན་ཞིག་ནས་གཙང་མ་བཟོས་པའི་ཞོར་དུ་ལ་ཁོར་ཡུག་དེ་འབག་བཙོག་ཞིག་ཆགས་འགྲོ་གི། དཔེར་ན། གད་སྙིགས་མེ་ལ་བསྲེགས་པའི་སྐབས་སུ་ལ་ཨ་ནི་བར་སྣང་གི་དུ་བ་དེ་གཙོ་བོ་ཆགས་འགྲོ་གི། བར་སྣང་གི་རླུང་གཙོ་བོ་ཆགས་ཡོང་བ་དེ་འདྲ་ཡོང་དུས། དེ་རྒྱུ་རྐྱེན་གཙོ་བོ་དེ་རྒྱ་ནག་གཞུང་གིས་གད་སྙིགས་གཙང་མ་བཟོ་ཡག་མཐུན་རྐྱེན་སྤྲོད་མེད་པ་དང་གཅིག་རྒྱ་ནག་གཞུང་གིས་བོད་མི་ཚོ་ལ་གད་སྙིགས་ཀྱི་ཉེན་ཁ་དེ་གོ་རྟོགས་སྤེལ་མེད་པའི་རྒྱུ་རྐྱེན་དེ་གཉིས་ལ་ཐུག་བསྡད་ཀྱི་འདུག་ད་དེ་ནས་ད་ལྟ་ཁྱེད་རང་གི་བོད་པ་ཚོ་གི་ཅིག་གད་སྙིགས་མེར་སྲེག་བཏང་གི་ཡོད་པ་དེ་གི་མཁའ་རླུང་འབག་བཙོག་གི་དཀའ་ངལ་ཆེན་པོ་གཅིག་རེད་ཟེར་གི་འདུག་དེ་ཡང་བོད་པ་ཚོ་གཅིག་བཏང་ན་གནད་འགག་དེ་ཧ་གོ་གི་ཡོད་ཀྱི་མ་རེད། གཉིས་ནས་ད་གད་སྙིགས་མེར་སྲེག་དང་ག་ས་ག་བ་འགྱིག་ཤོག་ར་འདི་གཏོར་བ་འདི་གི་བོད་པ་ཚོ་སྲིད་པ་ཆགས་ནས་སོང་སྟེ་རྦད་དེ་ཆུ་གཙང་མ་རླུང་གཙང་མ་དེ་རྦད་དེ་གོམས་བསྡད་ཡོད་རེད། མ་འོངས་པ་བོད་ལ་རླུང་གཙང་མ་མེད་པ། ཐ་ན་རྦད་དེ་འཐུང་ཆུ་གཙང་མ་མེད་པ་འདི་ཉེན་ཁ་དེ་འབྱུང་མི་སྲིད་པ་ཅིག་རེད་མི་འདུག་ག་ད། འབྱུང་ས་རེད་བ་ད། དེ་100%རེད། དེ་ད་ལྟ་ངེད་ཀྱི་རྩོམ་ཡིག་དེ་བྲིས་པ་དེའི་ནང་ལོགས་ལ། ད་རྩོམ་ཡིག་དེ་གི་དམིགས་ཡུལ་གཙོ་བོ་དེ་ཡང་དེ་རེད། ད་དེ་ནི་རྡོ་རྗེ་ཚེ་བརྟན་ལགས་ཀློག་པ་ཡིན་ན་འདི་འདྲ་ཞིག་ལབ་བསྡད་ཡོད་རེད། ད་ལྟའི་ཆ་ལ་བོད་ནང་གི་གད་སྙིགས་ཀྱི་དཀའ་ངལ་དེ། རྒྱལ་ཁབ་གཞན་དང་བསྡུར་བ་ཡིན་ན། རྒྱ་གར་དང་རྒྱ་ནག་དང་ད་པ་ཀི་སི་ཐན་དང་ད་རྒྱལ་ཁབ་གཞན་དུ་བསྡུར་བ་ཡིན་ན་གང་ཡང་མ་རེད། ཡིན་ན་བོད་རང་གི་སྔར་ཡོད་ཀྱི་གནས་སྟངས་དུ་བསྡུར་བ་ཡིན་ན་ཧ་ལས་ཀྱི་ཛ་དྲག་པོ་ཉེན་ཁ་ཞིག་ཆགས་འདུག་ད་ལྟའི་ཆ་ལ་གད་སྙིགས་ཀྱི་དཀའ་ངལ་དེ་སེལ་བ་ཡིན་ན། སེལ་ཐུབ་ཡག་དང་ལས་སླ་པོའི་ངང་ནས་སེལ་ཐུབ་ཡག་ཞིག་རེད་འདུག་གལ་སྲིད་མུ་མཐུད་ནས་འདི་འདྲ་བཞག་པ་ཡིན་ན་ནི་རྒྱ་གར་དང་རྒྱ་ནག་དང་ས་ཆ་གཞན་ལ་ཡོད་པའི་གནས་སྟངས་ནང་བཞིན་གྱི་གད་སྙིགས་ཀྱི་དཀའ་ངལ་དེ་བརླག་མ་ཁ་བ་ཞིག་དང་ལག་ནས་ཤོར་ཡག་ཞིག་དང་མཐའ་མ་ཟློག་ཐབས་མེད་པའི་གནད་དོན་ཛ་དྲག་པོ་ཆགས་ས་རེད་ཟེར་ཡག་གི་ངེད་ཀྱི་རྩོམ་ཡིག་ཏུ་གནད་དོན་དེ་བྲིས་བཞག་དེ་ཡིན་དུས། ད་ལྟ་གད་སྙིགས་དེ་ཅིག་བཟོས་པ་ཡིན་ན་བཟོས་ཐུབ་ཡ། དཔེར་ན་ད་ང་རང་ཚོས་ཤེས་བསྡད་ཡ་ཞིག་དཔེར་ན་རྡ་རམ་ས་ལ་གི་གནས་སྟངས་ལྟ་བུ་རེད། གད་སྙིགས་ཀྱི་དཀའ་ངལ་ཆེན་པོ་རེད། དེ་ཐོག་དེ་མེད་པ་བཟོ་ཡ་ཐབས་ཤེས་མང་པོ་ཞིག་བྱེད་ཀྱི་ཡོད་རེད་དེ། གད་སྙིགས་དཀའ་ངལ་ཆེ་གཏིང་ཆེ་དྲགས་ནས་ག་ཚད་ཅིག་བྱས་བསྡད་ན་ཡང་བྱས་པ་དེ་དོན་མ་ཐོན་པ་འབྲས་བུ་མ་ཐོན་པ་ཆགས་ཏེ། དེ་ཡིན་ཙང་དེ་ལྟ་བུ་ཞིག་མ་འོངས་པ་བོད་ལ་ཡང་ཆགས་ས་རེད། དེ་ཡིན་དུས་ད་ལྟ་བྱས་ན་བྱེད་པའི་དུས་རེད་འདུག་དཔེར་ན་མི་མང་གི་སེམས་ཤུགས་དེ་ཤུགས་ཆེན་པོ་ཡོད་པ་དང་མི་མང་གི་དང་བླངས་རུ་ཁག་ཧ་ལས་མང་པོ་ཞིག་ཐོན་བསྡད་ཡིན་དུས་རྒྱ་ནག་གཞུང་གི་ལས་ཀ་ད་ཆ་རྐྱེན་སྐྲུན་ཡག་ཙམ་མ་གཏོགས་ལྷག་མི་འདུག་མི་མང་ངོས་ནས་ཤུགས་ཆེན་པོ་དེ་ནང་ལ་དོ་སྣང་ཞིག་སྤྲད་བསྡད་ཀྱི་འདུག་དེ་ཡིན་དུས་ཆ་རྐྱེན་སྐྲུན་ཡག་དང་གོ་རྟོགས་སྤེལ་ཡག་གཉིས་དེ་ལྷག་འདུག་དེ་རྒྱ་ནག་གཞུང་གིས་བྱེད་དགོས་ས་རེད་ཟེར་ཡ་དེ། ད་ནང་ངས་རྩོམ་ཡིག་དེ་ནི་དཔེ་མི་སྲིད་ཁ་གསལ་བོ་ཞིག་བྲིས་བཞག་ཡོད། ད་དེ་ནས་གི་བསྟན་པ་རྒྱལ་མཚན་ལགས། ཁྱེད་རང་ཁོར་ཡུག་གི་འདིའི་སྐོར་དེ་ཞིབ་འཇུག་བྱེད་མཁན་ཅིག་ཡིན་དུས་གནམ་གཤིས་ཀྱི་དྲོད་གྲང་དེ་ཁྱེད་རང་གི་ཏན་ཏན་དེ་རྒྱུས་མངའ་ཟབ་མོ་ཡོད་རེད། ད་ང་ཚོ་འཛམ་གླིང་ཡུལ་གྲུ་ག་ས་ཅིག་ག་བལྟས་པ་ཡིན་ན་གད་སྙིགས་དཔེ་མེད་ས་ད་ཅིག་ག་ཡོད་མ་རེད། ཡིན་ན་གད་སྙིགས་མང་པོ་ཅིག་རང་བཞིན་གྱི་གནམ་གཤིས་ཀྱི་སྐོར་རུལ་འགྲོ་ཡ་དང་ས་ལ་ཐིམ་འགྲོ་ཡ་དང་འབྱུང་བའི་ནང་ཐིམ་འགྲོ་ཡ་དེ་འདྲ་ར་ཅིག་ཡོད་རེད། ཅིག་བོད་ཀྱི་ས་མཐོ་བ་དང་གནམ་གཤིས་གྲང་བ་འདི་ལ་བརྟེན་ནས་ཅིག་ས་གནས་གཞན་པ་དང་མ་འདྲ་བའི་གད་སྙིགས་འདི་ཚོ་ཅིག་རུལ་ཁ་ཁ་དེ་འདྲ་ཡོད་རེད་ཡོད་མ་རེད། ད་ལྟ་སྤྱིར་བཏང་གི་གད་སྙིགས་རུལ་ཡག་གི་རྒྱུ་ཡིན་པའི་གི་གད་སྙིགས་ཤིག་ཡིན་ན། ཏན་ཏན་རྒྱལ་ཁབ་གཞན་ནང་བཞིན་གྱི་རུལ་འགྲོ་བ་རེད། གང་ཡིན་ཟེར་ན་བོད་ནང་ལ་ཡང་སྔར་ལྟ་བུའི་གི་གནམ་གཤིས་གྲང་མོ་དང་ཆར་པ་དཀོན་པོ་ས་ཆ་ཅིག་ཆགས་བསྡད་ཡོད་མ་རེད། ད་བོད་ནང་ལ་གནམ་གཤིས་ དེ་ལོ་རེ་ནས་ལོ་རེ་ཉིན་རེ་ནས་ཉིན་རེ་དྲོ་རུ་དྲོ་རུ་འགྲོ་གི་ཡོད་རེད། ཆར་པ་ཡིན་ན་ཡང་མང་རུ་མང་རུ་འགྲོ་གི་ཡོད་རེད། དེ་ཡིན་དུས་གད་སྙིགས་རུལ་ཡ་དེ་སྔར་ལྟ་བུ་མ་ཡིན་པ་མགྱོགས་རུ་འགྲོ་གི་ཡོད་འགྲོ་བ་ཡིན་པ་ཏན་ཏན་རེད། དཀའ་ངལ་ག་པར་ཆགས་བསྡད་འདུག་ལབ་ན་གད་སྙིགས་ཚང་མ་ཡང་རུལ་ཐུབ་ཡ་ཞིག་ཆགས་བསྡད་ཀྱི་ཡོད་མ་རེད། དམིགས་བསལ་འགྱིག་ཤོག་ད་གིན་ཁྱེད་རང་གིས་གོང་དུ་བཤད་པ་ནང་བཞིན་རེད། འགྱིག་ཤོག་དེ་ཧ་ལས་ཀྱི་ཉེན་ཁ་ཆེན་པོ་ལོ་མང་པོའི་རིང་ལ་རུལ་མ་ཐུབ་པ་དང་། ཡང་འགྱིག་ཤོག་ཕོན་ཆེན་པོ་ཞིག་ཨ་ནི་ཁོར་ཡུག་ནང་ལ་ཁྱབ་བསྡད་པ་ཡིན་ན། དེ་གི་དེ་ཉི་མའི་དྲོད་དེ་དེ་ལ་ཕོག་ཡོང་པའི་སྐབས་སུ་དེ་གི་རྫས་མང་པོ་ཞུ་ནས་ཡར་བར་སྣང་ལ་ཕྱིན་ན། ཨ་ནི་བར་སྣང་ནས་མར་ད་ལྟ་ཨེ་སིཌ་རེན་ཟེར་ཡ་ཞིག་ཨ་ནི་པགས་པ་ལ་ན་ཚ་ཕོག་ཡ་དང་དེ་འདྲའི་ཉེན་ཁ་ཡོང་ཡ་གི་ཆར་པ་དེ་འདྲའི་བབས་ཡ་ལ་སྐྱོན་བྱེད་ཀྱི་ཡོད་པ། ཨ་ནི་ད་ག་ནང་བཞིན་གྱི་འགྱིག་ཤོག་ད་ལྟ་ཨ་ནི་ངའི་རྩོམ་ཡིག་འདི་ནང་ལ་བྲིས་བཞག་པ་གཅིག་དང་ཨ་ནི་ད་ལྟ་China Dialogue ནང་རྩོམ་ཡིག་བཏོན་པ་ཞིག་ནང་བཤད་པ་ལྟ་བ་ཡིན་ན་ཨ་ནི་འགྱིག་ཤོག་མང་པོ་ཞིག་ཁྱབ་སོང་བ་ཡིན་ན་ཨ་ནི་འབྲོག་པ་ནང་གི་འབྲོག་པ་ཁག་གི་སེམས་ཅན་སྒོ་ཕྱུགས་མང་པོ་ཞིག་འགྱིག་ཤོག་ཟས་ནས་ཨ་ནི་སེམས་ཅན་ཤི་ཡ་དང་ཨ་ནི་སེམས་ཅན་གྱི་གྲོད་ཁོག་ནང་ལ་འགྱིག་ཤོག་ཁེངས་བསྡད་པ་དེ་འདྲའི་གི་གནད་དོན་བྱུང་གི་འདུག་ད་ག་ནང་བཞིན་གྱི་འགྱིག་ཤོག་མང་པོ་ཞིག་རྒྱུག་ཆུ་ནང་ལ་གཡུག་བཞག་པ་ཡིན་ན་ཨ་ནི་རྒྱུག་ཆུ་ནང་གི་སེམས་ཅན་མང་པོ་ཞིག་ལ་དོ་ཕོག་ཡོང་ཡ་དང་ཨ་ནི་སྐྱོན་ཡོང་ཡ་དེ་འདྲའི་གི་གནད་དོན་ཆགས་འདུག་དེ་ཡིན་དུས་གད་སྙིགས་ནང་ལ་ད་རུལ་མ་ཐུབ་པ་དང་རྒྱུན་རིང་རུལ་ཡ་ལ་ཧ་ལས་ཡང་འགོར་ཡ་དེ་འགྱིག་ཤོག་ཆགས་བསྡད་ཡོད་རེད། དེ་ཨ་ནི་བོད་ནང་ལ་ད་དེང་སང་མི་འབོར་མང་རུ་འགྲོ་ཡ་དང་ཡུལ་སྐོར་སྤྲོ་འཆམ་མང་རུ་འགྲོ་ཡ་དང་ད་ག་ནང་བཞིན་འཛུགས་སྐྲུན་ལས་རིགས་མང་རུ་འགྲོ་ཡོད་དུས་འགྱིག་ཤོག་གི་གད་སྙིགས་དེ་ཕོན་ཆེན་པོ་ཞིག་ཆགས་བསྡད་ཡོད་པ་དཔེ་གསལ་པོ་ཆགས་བསྡད་ཀྱི་འདུག་ལགས་སོ། ད་བསྟན་པ་རྒྱལ་མཚན་ལགས། ང་ཚོ་དེ་མིག་གི་ཕར་ལྟ་དགོས་རེད། སོ་སོ་རང་ར་ལྟ་དགོས་རེད། གད་སྙིགས་དེ་ཡུལ་སྐོར་སྤྲོ་འཆམ་པ་ར་ཅིག་རྒྱ་ནག་གཞུང་གི་སྲིད་ཇུས་གཅིག་པོ་གི་མ་རེད་བསམ་གི་འདུག་བོད་པ་ཚོ་གི་ཅིག་ཆོས་ཀྱི་དད་པ་བྱེད་ཀྱི་ཡོད། ད་སོ་སོ་གི་རླུང་རྟ་ཁ་ལས་རླུང་རྟ་དར་ཡག་གི་ཆེད་དུ་ཡིན་ཟེར། ད་རི་གཙང་ས་ད་རྫ་མཐོ་ས་ག་ས་ག་ད་དར་ལྕོག་བཙུགས་དང་མ་བཙུགས་བཙུགས་བྱས་ད་གད་སྙིགས་དཔེ་ད་ལུང་པ་གང་མོ་ཊ་མོ་ཊ་བྱས་འོར་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། འདི་ཚོ་གི་ངོས་ནས་ཁོར་ཡུག་ག་དཔེ་ད་འབག་བཙོག་ག་ཚོད་ཅིག་བྱེད་ཀྱི་རེད། ད་དེ་བོད་པ་རང་གིས་བཟོ་རྒྱུ་རེད་ད། རེད། ད་དེ་བདེན་པ་ཆགས་བསྡད་ཀྱི་འདུག་སྤྱིར་བཏང་ནས་རྒྱ་ནག་གཞུང་གིས་ད་ལྟ་གད་སྙིགས་གཙང་མ་བཟོ་ཡག་གི་མཐུན་རྐྱེན་བསྐྲུན་མེད་པ་དང་གོ་རྟོགས་སྤེལ་མེད་པ་དང་དེ་ཚོ་རྒྱུ་རྐྱེན་གཙོ་བོ་ཆགས་བསྡད་ཀྱི་རེད། དེའི་ཞོར་དུ་ལ་བོད་པ་རང་གིས་ཡང་ནོར་འཁྲུལ་བྱས་བཞག་པ་གནད་དོན་བཞི་ཙམ་ཡོང་གི་འདུག་གཅིག་ནས་ད་ལྟ་ད་བླ་མས་ཆོས་གསུང་ཡག་དང་དེ་འདྲའི་གི་དུས་ཆེན་ཆེན་པོ་ཁག་ལ་སྐབས་སུ་ལ་ཨ་ནི་མི་མང་ཕོན་ཆེན་པོ་འཛོམས་ནས་ཨ་ནི་དེ་འགྲོ་ཆོས་གསུང་དང་དེ་མཛད་སྒོ་ཚར་བའི་རྗེས་སུ་ལ་གད་སྙིགས་ཕོན་ཆེན་པོ་ཞིག་བཞག་ནས་འགྲོ་ཡག་དེ་གཅིག་གཉིས་ནས་རྟ་རྒྱུག་དུས་ཆེན་དང་ཨ་ནི་གཞས་ཞབས་བྲོ་འཁྲབ་ཡག་གི་དུས་ཆེན་ཆེན་པོ་དེ་འདྲའི་འཛོམས་པའི་སྐབས་སུ་ལ་ཡང་མི་ཕོན་ཆེན་པོ་འཛོམས་ནས་ཡང་གད་སྙིགས་བཞག་འགྲོ་ཡག་དང་། ཡང་གནས་སྐོར་འགྲོ་བའི་སྐབས་སུ་ལ་ཡང་གནས་སྐོར་ས་རི་ཡི་འགྲམ་དང་མཚོ་ཡི་འགྲམ་ལ་ཡང་གད་སྙིགས་བཞག་ནས་འགྲོ་ཡག་ད་ག་ནང་བཞིན་གྱི་ཡང་གླིང་ག་བཏང་ཡག་དང་དེ་འདྲའི་དུས་ཆེན་གླིང་ག་བཏང་ཡག་དུས་ཆེན་དེ་འདྲའི་སྐབས་སུ་གད་སྙིགས་ཆེན་པོ་མང་པོ་བཞག་བསྡད་ཡག་གི་གནད་དོན་ཞིག་ཡོད་པ་དཔེ་མི་སྲིད་གསལ་པོ་ཆགས་ཆགས་རེད། དེ་ཆགས་དེ་ཡིན་དུས་དེ་ཡང་བོད་པ་རང་གིས་བཟོས་བཞག་པ་ཞིག་ཡིན་ཆགས་ཡོད་དུས། གད་སྙིགས་བཟོས་ཚར་བའི་རྗེས་སུ་གཙང་མ་བཟོས་པ་ལས་ཐོག་མ་ནས་གད་སྙིགས་མ་བཟོས་པ་དང་གད་སྙིགས་ཉུང་རུ་བཏང་ཡག་དང་། སོ་སོའི་གད་སྙིགས་དེ་སོ་སོས་བདག་པོ་རྒྱབ་ཐུབ་པ་ཡིན་ན་ཧ་ལས་ཀྱི་ཕན་ཐོགས་ཡོང་བ་དང་། ཨ་ནི་གད་སྙིགས་ཀྱི་དཀའ་ངལ་དེ་ཡང་སེལ་ཡག་གི་ཐབས་ལམ་ཡག་ཤོས་ཤིག་ཆགས་ཡོད། དེ་ཡིན་དུས་བོད་པ་རང་གི་ངོས་ནས་ད་དཔེར་ན་ད་ལྟ་ཁ་བ་དཀར་པོ་ལ་ཨ་ནི་གནས་སྐོར་འགྲོ་མཁན་ཚོ་ལ་ཨ་ནི་བོད་ནང་གི་རྩོམ་པ་པོ་ཞིག་གིས་གད་སྙིགས་བཟོས་པའི་ཐོག་ནས་རྩོམ་ཡིག་ཅིག་སྤེལ་ཏེ་ཡིན་ན་བྱས་ན་ཨ་ནི་གནས་སྐོར་འགྲོ་མཁན་ཚོས་ཨ་ནི་ནང་གི་ཕ་མ་སྤུན་ཀྱག་གི་ཚབ་ཡིན་ཟེར་ནས་ཨ་ནི་རི་སྒང་ལ་གོས་ལོག་རྙིང་པ་དེ་འདྲ་གཡུག་བྱས་གད་སྙིགས་བཟོ་ཡ་དང་། ཡང་གནས་སྐོར་འགྲོ་བའི་སྐབས་སུ་ལ་ད་ཁོ་ཟ་འཐུང་མང་པོ་བྱས་ནས་དེ་ཞོར་དུ་ཁྱི་སྐྲ་ཤོར་དུ་དེ་འདྲའི་གད་སྙིགས་གཡུག་ནས་འགྲོ་ཡག་གི་དཀའ་ངལ་ཅིག་བཤད་དེ། ད་ག་ནང་བཞིན་གྱི་ཨ་ནི་ད་ལྟ་ད་ཡང་བོད་ནང་གི་གནས་རྩ་ཆེན་པོ་ཙཱ་རི་ལ་གནས་སྐོར་འགྲོ་མཁན་ཚོ་ཡིས་ད་ག་ནང་བཞིན་གྱི་ཙཱ་རི་གི་ད་བར་སྐོར་དང་ཕྱི་སྐོར་དང་ནང་སྐོར་ཟེར་སྐོར་ར་ཆེ་ཆུང་མང་པོ་ཡོད་དེ་དེའི་ནང་ལ་གད་སྙིགས་ཕོན་ཆེན་པོ་གཡུག་ནས་འགྲོ་གི་ཡོད་པ་དང་། དེ་ལོ་རྟག་པ་ལོ་ལྟར་ཨ་ནི་དགོན་པ་ཞིག་གིས་དེ་གི་གད་སྙིགས་དེ་གཙང་མ་བཟོས་ནས་འགྲོ་དུས་གད་སྙིགས་ཧ་ལས་ཕོན་ཆེན་པོ་འགྲོ་ཡ་ཡོད་པ་དེ་འདྲའི་གི་མ་བཟོ་རོགས་ཟེར་ནས་རྩོམ་ཡིག་སྤེལ་བསྡད་པ་དེ་འདྲས་ཡོང་གི་རེད། དེ་ཡིན་ཙང་འདི་ཚོ་ཚང་མ་ཡང་ང་རང་ཚོ་བོད་པ་རང་གིས་བྱས་བཞག་པ་ཞིག་ཆགས་བསྡད་པ་གསལ་པོ་རེད། ད་དེ་ནས་ད་དུང་བོད་པ་ཚོ་གི་རྦད་དེ་ཅིག་སོ་སོ་གི་ཅིག་ད་ཆོས་ར་དེ་འདྲ་གི་དད་པ་ར་དེ་འདྲ་གི་དབང་གིས་མཚོ་དང་མཚེའུ་ཡོད་ཚད་ཀྱི་ནང་གཏེར་རྒྱག་གི་ཡོད་ཟེར། ད་རྦད་དེ་ཅིག་ད་རྫ་མ་ར་དེ་འདྲ་ད་ནང་ན་ག་རེ་ཡོད་ན་མེད་ན་གཡུག་བྱས་ད། ཉ་དང་དེ་ཚོ་རྦད་དེ་ད་གནོད་གི་ཡོད་པ་ད་ཨ་ཅང་ཅང་། རྦད་དེ་མཚོ་བཙོག་པ་བཟོ་གི་ཡོད་པ་ཨ་ཅང་ཅང་། འདི་འདྲ་མ་གད་སྙིགས་མང་དྲགས་ན་བོད་ཀྱི་མཐོ་སྒང་གི་མཚོ་དང་མཚེའུ་དེ་ཚོ་ནམ་ཞིག་སྐམ་འགྲོ་བའི་ཉེན་ཁ་དེ་ཁོར་ཡུག་སྲུང་སྐྱོབ་ཁོར་ཡུག་ཞིབ་འཇུག་པ་དེ་ཚོ་ལྟ་ཚུལ་ག་འདྲ་ཡོང་གི་ཡོད་རེད། འདི་ཚོ་སྐམ་འགྲོ་བའི་ཉེན་ཁ་ཡོད་རེད་ཡོད་མ་རེད། ད་དེ་དཀའ་ངལ་ཞིག་རེད་ཤག་སྤྱིར་བཏང་ད་ཆོས་ཀྱི་བྱ་བ་བྱེད་སྟངས་མང་པོ་ཞིག་ཡང་མཚམས་མཚམས་དུས་དང་མ་མཐུན་པ་གི་དཀའ་ངལ་ཞིག་ཡོང་བསྡད་པ་གསལ་པོ་རེད་ཤག་ཡིན་ན་ཡང་ད་ཡང་ཆོས་ཀྱི་བྱ་བ་མང་པོ་ཞིག་ཁོ་ཕན་རྒྱ་ཆེན་པོ་ཞིག་ཕན་ཆེན་པོ་ཞིག་འདུག་དེ་ཡང་ཡོང་ནས་ཡོང་དུ་ཡོང་ཡ་ཞིག་མིན་ཡིན་ཙང་། ད་ག་ཚོད་ཀྱི་ཡང་དཀའ་ངལ་ཆེན་པོ་ཆགས་ཀྱི་མ་རེད། ཡིན་ན་ཡང་མཚམས་མཚམས་ད་དེང་སང་གི་དུས་ལ་བྱེད་ཡ་མང་དྲགས་ནས་རྒྱ་ཆེ་དྲགས་ནས་ཡང་མང་པོ་ཞིག་གཅིག་གིས་གཅིག་ལད་མོ་འདྲ་བོ་བྱེད་ཀྱི་མང་པོ་ཞིག་བྱེད་ཡོད་པའི་སྐབས་སུ་ལ་ཏན་ཏན་ཨ་ནི་ཁོར་ཡུག་ལ་དཀའ་ངལ་ཆེན་པོ་ཞིག་བཟོ་གི་ཡོད་པ་གསལ་བོ་གསལ་བོ་རེད་ཤག་དཔེར་ན་ད་རི་སྒང་ལ་རླུང་རྟ་ཕོན་ཆེན་པོ་ཞིག་བཏགས་ཀྱི་ཤིང་ལ་བསྒར་ཡོང་དུས་ཤིང་དེ་སྐྱེ་ཡ་ལ་བར་ཆད་བྱུང་ཡ་དང་དེ་འདྲའི་དཀའ་ངལ་ཡོང་གི་འདུག་ད་ག་ནང་བཞིན་རི་སྒང་ལ་རླུང་རྟ་མང་པོ་ཞིག་གཡུག་བྱས་ཤོག་གུ་དང་དེ་འདྲའི་གི་རླུང་རྟ་ཕོན་ཆེན་པོ་གཡུག་འགྲོ་དུས་ཡང་དེ་གི་སྤང་དང་དེ་ཚོ་ལ་ཁོར་ཡུག་ལ་དཀའ་ངལ་བཟོ་ཡ་དང་ནི་ད་ག་ནང་ཁྱེད་རང་ལབ་པ་ནང་བཞིན་གི་ཡང་གཏེར་སྦས་གི་ཡ་ཟེར་ནས་དེ་འདྲའི་ཕོན་ཆེན་པོ་མང་པོ་ཞིག་བྱུང་བ་ཡིན་ན་ཏན་ཏན་ཁོར་ཡུག་ལ་དཀའ་ངལ་ཡོང་ཐག་ཆོད། དེ་ཡིན་དུས་ཆོས་དང་བྱ་བ་གང་ཞིག་ཡིན་ན་དུས་དང་མཐུན་པ་ཡི་གི་ཐོག་ནས་འགྲོ་དགོས་ཡ་ཞིག་ཏན་ཏན་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ལགས་སོ། ང་ཚོའི་གོང་དུ་བཅར་འདྲི་ས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་རེད། བསྟན་པ་རྒྱལ་མཚན་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོར་གསུང་བར་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལ་རྒྱལ་ཁབ་ཁ་བྲལ་གྱི་ནག་ཉེས་བཙུགས་ནས་ལོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་། གཞན་ཡང་དེ་མིན་གྱི་བརྗོད་བྱ་གཞན་ཞིག་བཅས་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།